ལོ་ད་ཁྱི་ལབ་དུས་ཁྱི་མང་པོ་ཡོད་ར་ཡ། ཁྱི་ལོ་པ་ཡིན་མཁན་མང་པོ་ཁྱི་མང་པོ། ཁྱོད་རང་གི་བྱ་བ་ལམ་འགྲོ་ཡོང་ཡ་འདྲ་བོ་དང་འོ་དེ་འདྲ། བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་ཡི་ཊེ་རོ་དེ་ལོ་ད་ཁྱི་ལོ་པ་དེ་ཚོའི་ཆེད་དུ་ཡིན་ར། དེ་ཡིན་དུས་ཁྱོད་རང་ཁྱི་ལོ་པ་ཡིན་ན་བརྙན་ཐུང་དེ་མུ་མཐུད་ནས་གཟིགས་རོགས་བྱེད། ཨ་ནི་ཁྱོད་རང་གི་ནང་མི་སྤུན་མཆེད་གཉེན་གྲོགས་ཡོངས་ལ་ནི་ཁྱོད་རང་གི་ཁྱི་ལོ་པ་ཡོད་མཁན་ཡོད་པ་ཡིན་ན་ཨ་ནི་བརྙན་ཐུང་དེ་ཕར་ཚུར་ཤེར་བྱེད་རོགས་བྱེད་ལབ་ནས་ཞུ་ཡ་ཡིན། ཨ་ནི་ང་རང་གི་ད་ལྟ་ཁྱེད་རང་གི་ཇུན་2025་དེ་ག་འདྲས་འགྲོ་གི་འདུག་དེའི་སྐོར་ལ་ང་རང་ཚོ་གི་མེ་ཇར་ཁྱེད་རང་ལ་ག་རེ་ག་རེ་མེ་ཇར་ག་རེ་ག་རེ་བྱུང་གི་འདུག་ཆེན་པོ་འདྲ་ག་རེ་བྱུང་གི་འདུག་འོ་འདི་སྐོར་ལ་ཁྱེད་རང་ལ་ཊེ་རོ་ལེན་གྱི་ཡིན། ཀར་ཁ་ཤས་ཅིག་ལ། ཨ་ནི་ག་འདྲས་ཅིག་ཡིན་ལབ་ན་ཀ་རེན་ཁྱེད་རང་གི་ཕི་ལིང་ཚོར་བ་སི་ཅུ་ཨེ་ཤན་ག་འདྲས་འདྲ་བོ་ཞིག་འདུག་འོ་འདི་སྐོར་ལ་དེ་ཞིག་ཞུ་ཡ་ཡིན། འདི་བྱས་ནས་ཁྱེད་རང་ལ་ད་བ་དེ་ནང་ལ་ག་རེ་ག་རེ་བྷི་ལེ་སིང་ཨེན་གྷའི་ཌེན་སི་ག་རེ་ག་རེ་འདུག་འོ་འདི་སྐོར་ལ་ཞུ་ཡ་ཡིན་ར། ཨ་ནི་དེ་ཡིན་དུས་ཁྱེད་རང་གིས་ངའི་ད་ལྟ་བརྙན་ཐུང་དེ་ལ་དགའ་རྟགས་བྱེད་ན་ཅེ་ནལ་འདི་ལ་སབ་སི་ཀ་རའིབ་བྱེད་རོགས་བྱེད་ལབ་ནས་ཞུ་ཡ་ཡིན། ཨོ་ཁེ། ད་ཁྱེད་རང་ཀར་ལེན་དགོས་ར། Okay, the Empress, the Hierophant, ཨ་ནི་དེ་བྱས་ནས་Chariot, ཨ་ནི། Oh, the Hangman. Okay. ཨ་ནི། The World. དེ་རིང་ད་ཚང་མ་ལ་World card ལ་ལི་ད། Nice. ཨ་ནི་The Magician. Wow. Okay. Judgment. Nice. ཡ་ད་ཁྱེད་རང་གི་ཀ་རེན་དང་པོ་དེ་ཁྱེད་རང་ལ་ཁྱེད་རང་གི་ཀར་དེ་གི་དེ་ཡིན་གྱི་ར། ཁྱེད་རང་ལ་ཀར་ག་རེ་ག་རེ་ལི་འདུག་འོ་དེ་དང་པོ་ཁྱེད་རང་ལ་སྟོན་པ་བྱེད་ར། ཨོ་ཁེ། ཨ་ནི་འདི་ཁྱེད་རང་གི་ཀར་རེད། ཨ་ནི་ད་ལྟ་ཁྱེད་རང་གི་ད་ལྟ་གནས་སྟངས་ག་འདྲ་འདྲ་བོ་ཞིག་འདུག་ལབ་ན། ཨོ་ཁེ། ད་ལྟ་ཁྱེད་རང་གི་གནས་སྟངས་ག་འདྲ་ཞིག་འདུག་ལབ་ན་ཁྱེད་རང་གི་ར། ཁྱེད་རང་གི་ལའིཕ་ལ་ར་ཨེགས་པི་རི་ཡེན་སི་ད་ཤུགས་ཆེན་པོ་ལེན་ས་རྒྱུ་འདྲ་བོ་ཞིག་མེད། ཁྱེད་རང་ལོ་ཆུང་ཆུང་ཡིན་ནའི་བི་ཁྱེད་རང་གི་ད་ལྟ་བར་དུ་ལ་ད་མི་ཆེན་པོ་ཅིག་གི་བྱེད་སྟངས་འདྲ་བོ་བྱེད་མཁན་འདྲ་བོ་ཆགས་ཡ་ཆོག་འོ་འདི་མི་ཆེན་པོ་མི་རྒན་ནས་འདི་གི་བྱེད་སྟངས་འདྲ་བོ་བྱེད་འདུག་ལབ་ཡ་ཆོག་འོ་འདྲ་ད་ཁྱེད་རང་གི་ནི་སྡུག་ག་འདི་མ་ད་ཡག་ག་གང་ལ་ལས་ཀ་ཡིན་ནའི་ཁྱེད་རང་གི་དཔེ་ཨེགས་པི་རི་ཡེན་སི་ཉམས་མྱོང་མང་པོ་བསགས་ཚར་འདུག་མི་ཚེ་འདི་ནང་ལ་དཀའ་ངལ་སྡུག་པོ་མང་པོ་མྱོང་ཉམས་མྱོང་མང་པོ་བསགས་ཚར་ཡིན་ལབ་ཡ་ཆོག་ང་འོ་འདི་སྟོན་གྱི་འདུག་ཁྱེད་རང་གི་ད། ཨ་ནི་ཁ་ཤས་ཅིག་གི་མི་ཚེ་ནང་ལ་ཡིན་ན་ད་ལྟ་ཡང་སོ་སོ་ཉམས་མྱོང་མང་པོ་བསགས་མེད་བསམ་པ་ཡིན་ན་ཡང་ཨ་ནི་ཁྱེད་རང་ལ་ཉམས་མྱོང་དཔེ་ཡོད་མཁན་མི་ཅིག་གིས་ལམ་སྟོན་དཔེ་ཡག་པོ་གནང་མཁན་ཅིག་འོ་འདི་ལ་ད་ལྟ་ཁྱེད་རང་གི་མི་ཚེ་ནང་ལ་འདུག་ཡོད། དཔེ་མི་ཉམས་མྱོང་ཆེན་པོ་ཡོད་མཁན་ཅིག་ར་ཁྱེད་རང་ལ་དཔེ་ལམ་སྟོན་ཡག་པོ་སྤྲད་ཀྱི་འདུག་ད་ད་ལྟ་ཁྱེད་རང་ལ་འོ་འདི་འདྲ་འདུག་ཡང་ཁ་ཤས་ཡིན་ན་ཡང་སོ་སོ་ཡིན་སྲིད་རེད། སོ་སོ་ཉམས་མྱོང་དེ་འདྲ་བསགས་ཚར་ཡོད་མི་མེད། ད་ཡིན་གཅིག་མིན་གཅིག་མི་ལོ་ཆེན་པོ་ཡིན་དགོས་མ་རེད། ད་ཁྱེད་རང་ལོ་ཆེན་པོ་ཡིན་ནའི་ཉམས་མྱོང་མང་པོ་བསགས་ཚར་བ་ཅིག་ཁྱེད་རང་མི་རེ་ཞིག་ད་ཡིན་ནའི་ཡང་ཡིན་ནའི་ག་རེ་ཡིན་ནའི་ཁྱོད་རང་གི་ཉམས་མྱོང་དཔེ་མང་པོ་བསགས་ཚར་ཡོང་འོ་དེ་ཞིག་སྟོན་གྱི་འདུག་ད་འདི་ཁྱེད་རང་གི་ཀ་རེན་སི་ཅུ་ཨེ་ཤན་རེད། ད་ཡང་ན་ཁྱོད་རང་དཔེ་ཉམས་མྱོང་ཡོད་མི་རེད། ལམ་སྟོན་དཔེ་ཡག་པོ་སྤྲད་མཁན་འདུག་ད་ཁྱེད་རང་ལ་ར་ལམ་སྟོན་སྤྲད་མཁན་ཁྱོད་རང་ལ་སེམས་ཁྲལ་མེད་པ་ལམ་སྟོན་དེ་འདྲས་ཡོད་ར། སྟོན་མཁན་མི་ཚང་མ་ལ་འོ་འདི་རག་གི་མ་རེད་ཡ། ཨ་ནི་སོ་སོ་ལ་འོ་འདི་འདྲས་ཡོད་ན་ལ་ཁི་ར་སོ་དེ་ཆེན་པོ་ར། འོ་དེ་འདྲ་འདྲ་བོ་ཞིག་སྟོན་གྱི་འདུག་ཁྱེད་རང་གི་ཀ་རེན་སི་ཅུ་ཨེ་ཤན་ར། ད་འདི་ཁྱེད་རང་གི་རེད་ཤག་འགྲོ་བསམ་པ་ཡིན་ན་ཨ་ནི་ཁྱེད་རང་གི་འདི་ནེག་སི་ཀར་དེ་གི་ཚང་མ་ཁྱོད་རང་ལ་དཔེ་ཐིག་པོ་ཡོང་གི་རེད། ཨོ་ཁེ། ཨ་ནི་ཁྱེད་རང་ཨ་ལས་སྤྱིར་བཏང་ནས་འོ་འདི་ད་ལྟ་ཁྱེད་རང་གི་ལམ་སྟོན་ད་དེ་ཡང་འདི་ཁྱེད་རང་ཀོན་ཕོམ་བྱེད་ཀྱི་ཡོད་རེད། ད་འོ་ད་ལྟ་རང་ངས་ལབ་སོང་འོ་འདི་ཀོན་ཕོམ་འོ་འདི་སྐད་ཆ་འདི་ཀོན་ཕོམ་བྱེད་ཀྱི་ཡོད་རེད། འདི་གར་དེ་ཡོད་དེ་ཁྱེད་རང་ཡང་ན་དཔེ་མི་ལ་ཡོད་ར། ད་སོ་སོ་དཔེ་ཉམས་མྱོང་ཆེན་པོ་ཡོད་ན་ག་འདྲས་ཡོང་གི་རེད། མི་འདི་ད་མི་གཞན་པ་ལ་དེ་བྱེད་ཀྱི་རེད་བ་ཡ། ལམ་སྟོན་སྤྲད་ཀྱི་རེད་བ་ཡ། ད་སོ་སོ་ཉམས་མྱོང་ཤུགས་ཆེན་པོ་བསགས་ཚར་ཡོད་ན་ནི་མི་གཅིག་དཀའ་ངལ་འདུག་ལབ་ན་མི་དེ་ལ་རོགས་པ་བྱེད་ལམ་སྟོན་ག་རེ་ལམ་སྟོན་སྤྲད་མཁན་འགྲོ་ར་ར། ད་ཁྱོད་རང་དེ་པོ་ཟི་ཤན་སྒང་ལ་ཡོད་རྒྱུ་དེ་ཡ་དེ་ངས་ཡོད་ཡ་སྒང་ལ་དེ་ངས་བྱས་ཨིན་མ་མི་ལ་ལམ་སྟོན་གནང་མཁན་འོ་དེ་འདྲ་ཁྱོད་རང་ཡིན་སྲིད་རེད། ཡང་ན་ཁྱོད་རང་གིས་ད་ད་ལྟ་དཀའ་ངལ་འགྲོ་ཁྲིད་དེ་འདུག་བསམ་ན་ཁྱོད་རང་གིས་ད་ལམ་སྟོན་འགྲོ་ཅི་རུ་ཕྱི་ད་ལ་ནི་སྐད་ཆ་དྲི་ག་འགྲོ་ཡ་འོ་དེ་འདྲ་བི་ཡིན་སྲིད་རེད་ད། འོ་དེ་འདྲ་ད། ད་ཁ་ཤས་སྒང་ལ་དེ་ངས་ཡོད་ས་རེད་འདི་ན་ལ། ར་ད་ལོ་ད་ཁྱི་ལབ་དུས་ཁྱི་མང་པོ་ཡོད་ར་ཡ། ཁྱི་ལོ་པ་ཡིན་མཁན་མང་པོ་ཁྱི་མང་པོ། ཁྱི་ལོ་པ་ཡིན་མཁན་མང་པོ་ཡོད་ར་ཡ། དེ་ཡིན་དུས་ཚང་མ་གཅིག་པ་ཡིན་སྲིད་མ་ར། དེ་ཡིན་དུས་ཁ་ཤས་ཡ་སྒང་ལ་དེ་མ་ཤེས་མཁན་ཉམས་མྱོང་དེ་མ་ཤེས་ལམ་སྟོན་དྲིས་མཁན་འོ་དེ་ནས་ཁ་ཤས་ཡང་སོ་སོ་ད་ལྟ་གཞི་ནས་འགོ་ཚུགས་ཡོད་ལམ་སྟོན་གནང་རོགས་བྱེད་ད་ལབ་ནས་ཕྱི་ཡ་དཔེ་ཉམས་མྱོང་ཡོད་མཁན་དེ་ལ་སྐད་ཆ་དྲི་ག་འགྲོ་ཡ། ཨ་ནི་དགེ་རྒན་དཔེ་བཟང་པོ་ཐུག་ཡ་ལམ་སྟོན་ཡག་པོ་གནང་མཁན་ཁྱོད་རང་ལ་མི་ཡག་པོ་ཐུག་ཡ། འོ་དེ་འདྲས། ད་དེ་གཉིས་རང་སྟོན་གྱི་འདུག་ད་གིན་དེ་རང་སྟོན་ས་ད་གིན་ཀར་དེ་དེ་གཉིས་ཀ་གི་ཁྱོད་རང་ག་ཞིག་དེ་ད་ལྟ་ཀོན་ཕོམ་བྱེད་ཀྱི་ཡོད་རེད། འོ་དེ་རེད་ལབ་ཡ་ཆོག་ཀོན་ཕོ་མེ་ཤན་སླེབས་ཀྱི་ཡོད་རེད་ད་དེ། ཨ་ནི་ཁྱེད་རང་མདུན་ལ་ད་ལྟ་ག་རེ་འདུག་ལབ་ན་ཁྱེད་རང་མདུན་ལ་ལམ་ཁ་གཉིས། ད་ཁྱེད་རང་ལ་ཨོབ་ཤན་འདུག་གཉིས་ལབ་ཡ་ཆོག་ཁྱེད་རང་ལ་ག་རེ་འདུག་བྱེད་དགོས་བསམ་ནས་དེ་བྱེད་འདུག་དེ་བྱེད་འདུག་ད་ང་ག་བྱེད་དགོས་ན་ལབ་ཡ་ཆོག་ཡང་གཅིག་ འགྲོ་བ་བསམ་ནས་དེ་ལ་འགྲོ་ཡ་འདུག་དེ་ལ་འགྲོ་དང་ང་ག་འགྲོ་ན་བསམ་ཡ་བྱ་འོང་དེ་འདྲ་ཁྱེད་རང་ལ་ད་ག་རེ་ཡིན་ནའི་ར་ད་ཨོབ་ཤན་ལབ་ར་ད་ཁྱེད་རང་ལ་གོ་སྐབས་གཉིས་གཉིས་གཉིས་འདུག་ལི་རེ་བྱ་བ་མི་ཚེ་ནང་ལ་རང་བཞིན་གྱི་གོ་སྐབས་གཉིས་གཉིས་གཉིས་ལི་འོང་དེ་འདྲ་ག་རོ་འགྲོ་ད་ད་ལ་ལ་ཤོག་ར་ག་རོ་འགྲོ་ཡིན་ནའི་ད་དེ་འདུག་དེ་ཡག་པོ་འདུག་ད་ག་འདི་གདམ་དགོས་རེད་ལབ་བྱ། ཨ་ནི་གྲོགས་པོ་གྲོགས་མོ་འདྲ་ཡིན་ནའི་ང་ལ་གྲོགས་པོ་དེ་ཡ་དེ་གྲོགས་པོ་གྲོགས་མོ་ད་མང་པོ་ཡོད་ནའི་འགྲིག་ར། ད་གང་ལྟར་ད་འོང་དེ་འདྲ་ད་ཁྱེད་རང་ལ་ཨོབ་ཤན་གཉིས་གཉིས་གཉིས་འདུག་ར། ད་ཀ་རི་ཡར་སྒང་ལ་ཡིན་ནའི་རེད། ས་ཆ་གཅིག་ལ་འགྲོ་ཡ་ཡིན་ནའི་རེད། ད་ལའིཕ་པར་ཊ་ནར་འགྲོ་ཚེ་ཡིན་ནའི་རེད། ད་ཨོབ་ཤན་གཉིས་གཉིས་གཉིས་ར་ཡིན་ནའི་ཁྱོད་རང་གིས་ད་ལྟ་བར་དུ་ཌི་སི་ཤན་ཡག་པོ་ལེན་བཞག་ཡོད། ཁྱོད་རང་ད་ལྟ་བར་དུ་འདྲའི་ཌི་སི་ཤན་སྡུག་ཅག་འདྲ་ལེན་འདྲ་ཞེ་དྲག་ཆེན་པོ་འདྲ་སྡུག་ཅག་འདྲ་ལེན་བ་འདྲ་ཞེ་དྲག་མཐོང་མི་འདུག་ད་ལྟ་བར་དུ་ཁྱོད་རང་གི་ཌི་སི་ཤན་གོ་སྐབས་གཉིས་གཉིས་རག་བ་ནས་མང་ཆེ་ཁྱོད་རང་གི་གོ་སྐབས་བཟང་པོ་ཡག་པོ་འདི་ལེན་བཞག་ལབ་ཆོག་ཁྱོད་རང་ལའིཕ་ལ་ད་ལྟ་ཁྲིག་ཁྲིག་ཁྲག་ཁྲག་སྒང་ལ་བསྡད་བཞག་ལབ་ཆོག་ཁྱོད་རང་དཔེ་མྱང་དཀའ་ངལ་སྡུག་པོ་འདྲ་ཕྱིན་དེ་གྱོ་འགྲོ་ཐོན་གྱི་མི་འདུག་ཁྱོད་རང་ར་ཡག་ཐག་ཆོད་བསྡད་བཞག་ལབ་ཆོག་འོང་དེ་འདྲ་འགྲོ་ཞིག་ཐོན་གྱི་འདུག་ཁྱེད་རང་གི། ཡ་ད་ད་ལྟ་བར་དུ་དེ་ག་རེ་བྱེད་ར། ད་ཁྱོད་རང་ལ་ད་ལྟ་ཟླ་བ་འདི་ནང་ལ་ག་རེ་བྱུང་གི་འདུག་ར། ཟླ་བ་འདི་ནང་ལ་ཡིན་ནའི་ཁྱོད་རང་ལ་ཏིས་ཅིག་ཁྱོད་རང་གི་སྤྱི་ཚོགས་ལ་མ་ལྟ་སྟངས་བྱེད་ར་འོང་དེ་འགྱུར་བ་གཏང་དགོས་འདུག་ལབ་ཆོག་ད་ལྟ་བར་དུ་ཁྱོད་རང་གི་ད་ཀམ་པི་ལེན་འགྲོ་བྱེད་ནེ་གེ་ཊི་བི་ཊི་ཤུགས་ཆེན་པོ་ཡོད་པ་ཡིན་ན་ཁྱོད་རང་གི་ཏིས་ཅིག་ར་ལྟ་སྟངས་འགྱུར་བ་གཏང་ལབ་ཆོག་ང་ཚོ་སྤྱི་ཚོགས་ག་འདྲ་ཡིན་མིན་ལབ་དེ་སྤྱི་ཚོགས་དེ་དམིགས་བསལ་མ་རེད་ལབ་ཆོག་སོ་སོ་གི་ལྟ་སྟངས་དེ་རེད་ལབ་ཆོག་སོ་སོ་ལྟ་སྟངས་དཔེ་གཙང་མ་ལྟ་གི་ཡོད་ན་ད་དཔེ་ཡག་ཕྱོགས་རྐྱང་རྐྱང་ལྟ་གི་ཡོད་ན་ཁྱོད་རང་གི་ག་ལྟ་ནས་ཡག་རྐྱང་རྐྱང་མཐོང་གི་རེད་ལབ་ཆོག་ཡིན་ནའི་ཁྱོད་རང་གི་ལྟ་སྟངས་དེ་སྡུག་ག་ཕྱོགས་རྐྱང་རྐྱང་ལྟ་གི་ཡོད་པ་ཡིན་ན་ཁྱོད་རང་གི་ག་ལྟ་ནས་སྡུག་ག་རྐྱང་རྐྱང་མཐོང་། ཨ་མ་འདི་ལས་སྡུག་ག་འདུག་འདི་ལས་སྡུག་ག་འགྲོ་ནས་ད་སྡུག་ག་རྐྱང་རྐྱང་འདུག་ལབ་ཆོག་སོ་སོ། ཨ་ནི་ཀམ་པི་ལེན་བོག་སི་ལབ་ར་ད་ཀམ་པི་ལེན་འདུག་ད་རྙོག་དྲ་འདུག་ཤི་དེ་ཆ་འདི་འདུག་འདི་འོང་འདི་འདྲ་ཆགས་ཀྱི་འདུག་ད་འདི་ཡིན་དུས་ཁྱོད་རང་གི་ད་ལྟ་བར་དུ་ཏིས་ཅིག་ད་སྡུག་ག་ཕྱོགས་ལ་ཤུགས་ང་ཚོ་མི་ལབ་ཡ་དེ་ཀླད་པ་དེ་ག་འདྲ་ཡོད་ལབ་ན་སྡུག་ག་ཕྱོགས་ལ་ཤུགས་ཆེན་པོ་འགྲོ་མཁན་འདྲ་ཞིག་འདུག་ར། ང་རང་ཚོ་རང་བཞིན་གྱི་སྡུག་ག་ག་རེ་འདུག་རྙོག་དྲ་ག་འདུག་འོང་དེ་ལ་ཅིག་ཡོད་མང་ཤུགས་ཆེ་འགྲོ་མཁན་འདྲ་ཞིག་མི་འདུག་ཀླད་པ་དེ། འོང་དེ་གི་ད་བི་ཌིའོ་བརྙན་ཐུང་འདྲ་ནང་ལ་ད་རྙོག་དྲ་འདྲ་ཡོད་ན་ཨ་ནི་ལྟ་མཁན་མང་ར་ཡ་འདུག་ད་དེ་ཚོ་ཚང་མ་ཡིན་ང་ཚོ་ཡི་ཀླད་པ་སྟོན་གྱི་ཡོད་ར། ད་སྡུག་ག་འདྲ་འདུག་རྙོག་དྲ་རྙོག་འཛིང་འདྲ་ག་འདུག་འོང་དེ་ལ་ང་ཚོ་འདི་དོ་སྣང་ཤུགས་ཆེ་ཡ་འགྲོ་ཐུབ་ཡ་འདུག་ན་འོང་དེ་འདྲ་ཡོད་ར། ད་ཁྱེད་རང་ལ་ལྟ་སྟངས་ཏོག་ཙམ་འགྱུར་བ་གཏང་དགོས་འདུག་ལབ་ནས་ཁྱེད་རང་ལ་འོང་དེ་འདི་ད་ལྟ་གའི་ཌེན་སི་སླེབས་ཀྱི་འདུག་ར། ཁྱེད་རང་གི་སྡུག་ག་འདི་རྐྱང་རྐྱང་ལ་ལྟ་གི་ཡོད་པ་ཡིན་ན་ཨ་ནི་ཁྱེད་རང་གི་ད་ཏོག་ཙམ་ཡག་ག་ཕྱོགས་ག་རེ་འདུག་ར། ཡག་ག་ཕྱོགས་ལ་ལྟ་ཡ་འགོ་ཚུགས་ན་ཡང་དེ་ལ་བབ་པའི་ཡག་ག་ཡང་མང་པོ་མཐོང་གི་རེད་ར། འཛམ་གླིང་བརྒྱ་ཆ་ད་90%འདྲ་ཞིག་ད་མི་ཡག་པོ་ཡོད་ཙང་ང་ཚོ་ཡག་པོ་བསྡད་ཐུབ་ཀྱི་ཡོད་ར། གཞན་པ་མི་50%འདྲ་ཞིག་མི་སྡུག་ག་ཡོད་ནའི་ཚ་ཚ་ར། ད་ང་ཚོ་ད་ལྟ་ལྷོད་ལྷོད་བྱས་འདི་སྐད་ཆ་བཤད་ལྷོད་ལྷོད་ཕར་འགྲོ་ཚུར་འགྲོ་ཡོང་ཐུབ་མ་ར། ད་འདི་དེ་འདྲས་ར། དེ་ད་དེ་ག་རེ་སྟོན་གྱི་ཡོད་ལབ་ན་འཛམ་གླིང་ན་མི་90%ད་ཡག་པོ་རེད་ལབ་ཡ་ཆོག་ཨ་ནི་ཡག་ག་དེ་ལྟ་ཡ་འགོ་ཚུགས་ན་ཡག་པོ་དེ་གའི་བི་མཐོང་ཡ་འགོ་ཚུགས་རེད་ལབ་ཡ་ཆོག་འོང་དེ་ནས། འོང་དེ་འདྲ་ཁྱོད་རང་དེ་ཅིག་པོ་ཟི་ཊིབ་ཕྱོགས་ལ་ཤུགས་ཆེན་པོ་དོ་སྣང་བྱེད་དགོས་འདུག་ག་བ་ལ་ཡིན་ནའི་རེད། ད་དེ་ཡང་མི་ལ་གཅིག་པོ་ལབ་ཀྱི་མིན། ས་ཆ་ཡིན་ནའི་ཁོར་ཡུག་ཡིན་ནའི་ད་ཁྱོད་རང་གི་ལས་ཀ་བྱེད་ས་ཡིན་ནའི་ད་ཁྱོད་རང་ལས་ཀ་གཅིག་ལ་ཡིན་ནའི་ནང་གཅིག་ལ་ལྟ་སྟངས་ཡིན་ནའི་ལྟ་སྟངས་སྙིང་རྗེ་མོ་ལྟ་ཡ་ཅིག་ཡོད། ཨ་ནི་མི་ལ་འོང་དེ་འདྲ་འགྲོ་ཕྱིར་ར། ད་དེ་སེམས་པ་བཟང་པོ་བྱས་ད་ལྟ་སྟངས་སྙིང་རྗེ་མོ་ལྟ་ཡ་འགྲོ། ད་པོ་ཟི་ཊིབ་ཕྱོགས་ལ་ལྟ་བ་ཡིན་ན་སོ་སོ་མི་ཚེ་ཡིན་ནའི་དཔེ་སྐྱིད་པོ་ཡག་པོ་བདེ་པོ་ར། འོང་དེ་འདྲ་ཆགས་ཀྱི་རེད་ལབ་གའི་ཌེན་སི་དེ་སྟོན་གྱི་ཡོད་རེད་དེ། ཁྱོད་རང་གི་དེ་ལྟ་སྟངས་དེ་འགྱུར་བ་བཏང་བ་ཡིན་ན་ཁྱོད་རང་ལ་ད་ལྟ་དེ་ད་ཝོལ་ཌི་ལབ་ཡ་དེ་ར། དེ་ཁ་དེ་ད་ཝོལ་ཌི་ཁཱཌ་ལབ་འདུག་ར། དེ་ཡིན་དུས་ཁྱོད་རང་གི་ད་ལྟ་སྟངས་འགྱུར་བ་འགྲོ་གི་འདུག་ཁྱོད་རང་སྤྱིར་བཏང་ལྟ་སྟངས་འགྱུར་བ་བཏང་འགྲོ་གི་མ་རེད། ད་ཁྱོད་རང་ཟླ་བ་དེ་ནང་ལ་ལྟ་སྟངས་འགྱུར་བ་འགྲོ་གི་འདུག་ཁྱོད་རང་སྤྱིར་བཏང་ནས་ཡོད་ར། གཅིག་ད་ངའི་སེམས་པ་ལ་ཡང་སེམས་པ་ནང་ལོགས་ནས་ད་སོ་སོ་སོ་ལ་འགྱུར་བ་བཏང་གི་ཡིན་བསམ་པ་ཡིན་ན་ཨ་ནི་དེ་བྱས་ནས་ཁྱོད་རང་འགྱུར་བ་འགྲོ་ཡ་ཡིན་ར། ཨ་ནི་དེ་ཡིན་དུས་སེམས་པ་བཟང་པོ་བྱས་ད་འོ་ན་མི་ལ་རོགས་པ་བྱས་འགྲོ། ད་དཀའ་ངལ་འཕྲད་དེ་ངས་འདི་ལ་རོགས་པ་བྱས་འོང་དེ་འདྲ་དེ་ག་རེ་ཡིན་ནའི་ད་ཁྱོད་རང་གི་རོགས་པ་འགྲོ་བྱས་འོང་དེ་འདྲ། སོ་རི། ཨ་ནི་ཁྱོད་རང་གིས་འོང་དེ་འདྲ་རོགས་པ་བྱས་འགྲོ་དང་སེམས་པ་བཟང་པོ་བྱས་འགྲོ་དང་འོང་དེ་འགྱུར་བ་ཤུགས་ཆེན་པོ་ཅིག་འགྱུར་བ་ཤུགས་ཆེན་པོ་ཅིག་འགྲོ་དུས་ཁྱོད་རང་གིས་ད་ལྟ་ར། ག་ལབ་རེད། ད་ཝོལ་ཌི་ཁཱཌ་དེ་སླེབས་དུས་ནི་ཁྱོད་རང་གིས་ད་ལྟ་ག་རེ་ལབ་ན་ཅེན་ཇེས་དེ་ཅེན་ཇི་སྟོན་གྱི་ཡོད་རེད། ད་དེ་ཁྱོད་རང་གིས་ཡང་ན་ག་ལབ་རེད། ད་ལྟ་ཁྱོད་རང་སི་ཅུ་ཨེ་ཤན་དེ་ཅིག་ད་ག་རེ་ཅིག་འགྲིག་མི་འདུག་བསམ་བསྡད་པ་ནས་འོང་དེ་སི་ཅུ་ཨེ་ཤན་དེ་ནི་མར་ཐོན་ཐུབ་ཡ་འགྲོ་དང་ཨ་ནི་ཁྱོད་རང་ད་ས་ཆ་བརྗེ་པོ་རྒྱག་བསམ་ན་ས་ཆ་བརྗེ་པོ་རྒྱག་ཡ་འགྲོ་དང་ཁྱོད་རང་གིས་གང་ལྟར་ཅེན་ཇི་ཤུགས་ཆེན་པོ་བྱེད་ར། མི་ཚེ་ནང་ལ་ཁྱོད་རང་གིས་ཡང་ན་ལའིཕ་པར་ཊ་ནར་རི་ལེ་ཤན་ཤིབ་ནང་ལ་ཅེན་ཇེས་ཤུགས་ཆེན་པོ་སླེབས་ཡ་འགྲོ་དང་ཡང་ན་ཁྱོད་རང་གིས་ད་ག་རེ་མི་ཚེ་ཀ་རི་ཡར་ནང་ལ་ཀ་རི་ཡར་ནང་ལ་ཤུགས་ཆེན་པོ་ཅེན་ཇི་སླེབས་ཡ་འགྲོ་དང་འོང་དེ་འདྲ་ཞིག་སྟོན་གྱི་འདུག་ར། ཨ་ནི་གང་ལྟར་ཁྱོད་རང་ལ་ཟླ་བ་དེ་ནང་ལ་ཅེན་ཇི་ཤུགས་ཆེན་པོ་ཞིག་སླེབས་ས་རེད། ནས་ཅེན་ཇི་དེ་སྡུག་ག་ནི་མ་རེད། ད་ཅེན་ཇི་དེ་ཡག་པོ་ཅེན་ཇི་ར། མི་ཚེ་ནང་ལ་དགོས་ཡ་ཅེན་ཇི་ཁྱོད་རང་ལ་དགོས་རེད་ལབ་ཡ་ཆོག་འདི་ཅེན་ཇི་དེ་ད་དགོས་རེད་ལབ་ཡ་ཆོག་འདི་ག་ལབ་རོ། ཊར་ནིང་པོ་ཡིན་ཊི་ལབ་ཡ་ད་ང་ཚོ་གི་འོང་དེ་ད་ཁྱོད་རང་གི་ཊར་ནིང་པོ་ཡིན་ཊི་ཤུགས་ཆེན་པོ་ཞིག་སླེབས་འདུག་འོང་དེ་ཡག་ག་འོང་དེ་འདྲ་འོང་དེ་ཟླ་བ་དེ་ནང་ལ་སླེབས་འདུག་ར། ཁྱེད་རང་ལ་ཨ་ནི་ད་ཁྱོད་རང་ལ་ཨ་ནི། ད་ཁྱོད་རང་གི་ཊར་ནིང་པོའིནཊ་སླེབས་ཀྱི་འདུག་དེ་བྱས་ནས་ཁྱོད་རང་གི་ད་གསར་པ་ཅིག་བྱེད་ཀྱི་རེད་བ། ད་ཁྱོད་རང་གི་གསར་པ་ཅིག་བྱེད་ཀྱི་རེད། ད་གསར་པ་དེ་བྱེད་ག་འགྲོ་དུས་ད་ཁྱོད་རང་ལ་ད་ཡག་པོ་དཔེ་འདུག་ལབ་ཡ་ཅིག་ཚང་མ་ཚང་རྒྱུ་འགྲོ་ཞིག་ར། ཁྱོད་རང་ལ་ཨ་ནི་བེ་ལེན་སི་ལའིཕ་ཨབ་ཨེན་ཌའུན་བེ་ལེན་སི་ཁྱོད་རང་ར་དཔེ་ཞེ་པོ་ཞིག་གནམ་ལ་འཕུར་ཡ་ཡ་མེད། དཔེ་ས་ལ་མར་ཚར་ཡ་ཡ་མེད་ར། དཔེ་བེ་ལེན་སི་སྒང་ལ་ཁྱོད་རང་གི་འཇོན་པོ་ཡ་བྱེད། མི་ངན་པ་ཡ་བྱེད། ཡང་ཁྱོད་རང་ཌའུན་ཊུ་ཨརཐ་དཔེ་ཉམ་ཆུང་འདྲ་བཟང་པོ་བི་བྱེད། སེམས་པ་བཟང་པོ་ཡ་བྱེད། ཨ་ནི་ཁྱོད་རང་གི་བི་ཛི་ནེ་སི་འགྲོ་བྱེད། ལས་ཀ་ཡག་པོ་བྱེད། མི་ལ་རོགས་པ་ཡག་པོ་བྱེད། འོང་དེ་འདྲ་ར། ཨ་ནི་ཁྱོད་རང་གི་ལས་ཀ་ཤུགས་ཆེན་པོ་བྱེད། ཡང་ནང་མི་སྤུན་མཆེད་གཉེན་གྲོགས་ཡོང་མཉམ་དུ་དུས་ཚོད་ཡག་པོ་སྐྱེལ་འགྲོ་དང་འོང་དེ་འདྲ་ཁྱོད་རང་གི་ར་ཚང་མ་བེ་ལེན་སི་སྒང་ལ་འཁྱེར་ཐུབ་ཡ་འགྲོ་དང་། ཨ་ནི་ཁྱོད་རང་གི་ག་རེ་བྱེད་ག་འགྲོ་ནས་ཁྱོད་རང་གི་བྱ་བ་ལམ་འགྲོ་ཡོང་ཡ་འགྲོ་དང་འོང་དེ་འདྲ་ཁྱོད་རང་ལ་ག་རེ་ད་སི་ཊེབ་ག་རེ་ལེན་ནས་ལབ་ར། ད་སི་ཊེབ་ག་རེ་ལེན་ནས་ཁྱོད་རང་ལ་དཔེ་ཡག་པོ་འགྲོ་ཐུབ་ཡ་འགྲོ་ཅིག་ཚང་མ་ཚང་བསྡད་ཡོད་འགྲོ་ཅིག་དེ་གི་དོན་ནི་ག་རེ་ཁྱོད་རང་གི་བི་ཛི་ནེ་སི་པར་ཊི་ནར་འགྲོ་བྱས་ནས་ཁྱོད་རང་ཏིས་ཅིག་སྤོབས་པ་བྱས་བྱས་ཁྱོད་རང་གི་འགན་ཤུགས་ཆེ་འཁྱེར་འགྲོ། ད་ཁྱོད་རང་གི་རེ་སི་པོན་སི་བལ་ཤུགས་ཆེན་པོ་འདྲ་འཁྱེར་འགྲོ་དང་མེད། ད་ལྟ་བར་དུ་ཁྱོད་རང་གི་རེ་སི་པོན་སི་བལ་ཞེ་པོ་འཁྱེར་གྱི་མེད། ཁྱོད་རང་ད་སློབ་ཕྲུག་འགྲོ་བྱས། ཁྱོད་རང་ཡང་ན་ཨེ་འགྲོ་ཅིག་ཆེ་ཡ་ཁྱོད་རང་ལ་ད་སྤུན་ཀྱག་ནང་ཆུང་ཤོས་འགྲོ་དང་ཨ་ནི་ཁྱོད་རང་ལ་ཆེ་ཡ་འགན་འཁྱེར་མཁན་མང་པོ་ཡོད་པ་ཡིན་ན་ད་ལྟ་ནས་ཁྱོད་རང་གི་དེ་འོ་ད་ང་འགན་དེ་འཁྱེར་གྱི་ལབ་ཡ་ཅོ། སློབ་ཕྲུག་གི་ནས་ད་སློབ་སྦྱོང་དེ་ཚོ་ཚར་ན་སོ་སོ་འགན་སོ་སོ་འཁྱེར་བ་ར་འོང་དེ་འདྲ་འགྲོ། ད་སོ་སོ་ཡི་དེ་འགན་འཁྱེར་ནས་ལས་ཀ་བྱས་འགྲོ་དང་ག་རེ་བྱེད་ག་འགྲོ་ནས་ཁྱོད་རང་ལ་བྱ་བ་ལམ་འགྲོ་འདུག་ཡིན་ནས་སོ་སོའི་འགན་དཔེ་ཤུགས་ཆེ་འཁྱེར་འགྲོ་དང་འོང་དེ་འདྲས་སྟོན་གྱི་འདུག་ཁྱེད་རང་གི་ལ། ཨ་ནི་དེ་ཁྱོད་རང་ལ། ད་ཁྱོད་རང་གི་ལྷ་བླ་མ་དཀོན་མཆོག་གསུམ་དང་སུ་ལ་བརྩི་གི་ཡོད་ནས་འོང་དེ་གི་ཁྱོད་རང་ལ་འགྲོགས་ནས་ཡོད་པར་སྟོན་གྱི་འདུག་དེ། འགྲོགས་ནས་ཡོད་པར་སྟོན་གྱི་འདུག་ཨ་ནི་ཁྱོད་རང་གི་སུ་ལ་བརྩི་གི་ཡོད་ནས་ར་འོང་དེ་ལ་སྨོན་ལམ་རྒྱབ། ཨ་ནི་དད་པ་དང་ཡིད་ཆེས་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་སྟོན་གྱི་འདུག་ཁྱེད་རང་གི་དེ་ནང་ལ། ཨ་ནི་དེ་ཡིན་དུས་ཁྱོད་རང་གི་ནམ་རྒྱུན་ནས་སུ་ལ་སྨོན་ལམ་བཏབ། སུ་ལ་དད་པ་བྱེད་དེ་ཡོད་ནས་འོང་དེ་ལ་དད་པ་བྱེད་ལབ་ཡ་འོང་དེ་གི་ལམ་འགྲོ་གནང་གི་འདུག་ལབ། བྱ་བ་ལམ་འགྲོ་ལབ་ཀྱི་ར། བྱ་བ་ལམ་འགྲོ་ཡོང་བར་ཤོག་ལབ་ང་རང་ཚོ་སྨོན་ལམ་རྒྱག་གི་འོང་དེ་བྱ་བ་ལམ་འགྲོ་དེ་ཁྱོད་རང་ལ་གནང་གི་འདུག་ལབ་ཡ་དེ་ཡིན་དུས་ཁྱོད་རང་གི་ད་ལྟ་བར་དུ་སུ་ལ་དད་པ་བྱེད་ཀྱི་ཡོད་ནས་འོང་དེ་ལ་མུ་མཐུད་ནས་དད་པ་ཡག་པོ་བྱེད། སེམས་གཏིང་ནས་སྨོན་ལམ་ཡག་པོ་རྒྱབ། ཨ་ནི་བྱ་བ་ལམ་འགྲོ་དཔེ་ཡག་པོ་གནང་གི་འདུག་ཁྱོད་རང་ག་རེ་འགྲོ་ཅིག་བྱེད་དགོས་བསམ་གྱི་ཡོད་ནས་མི་ཚེ་ནང་ལ་འོང་ཚང་མ་འགྲུབ་ཡ་གི་ར་ལམ་འགྲོ་གནང་གི་འདུག་ལབ་ནས་ཞུ་ཡ་ར། ཨ་ནི་ཁྱོད་རང་གི་ད་ལྟ་ཀོ་མེན་ཊི་སེག་ཤན་ལ་ཨ་ནི་ཐེང་ཀིའུ་ཁྱེད་རང་གི་གཟིགས་ས་དེ་མཚན་བྱས་ཨ་ནི་ཐེང་ཀིའུ་འོང་དེ་བྲིས། ཨ་ནི་I am blessed ལབ་བྲིས་ར། འོང་དེ་བྲིས་ན་ཁྱོད་རང་ལ་བྱ་བ་ལམ་འགྲོ་ཤུགས་ཆེ། སོ་སོ་གི་ད་བྲིས་པ་དང་ཁ་ནས་ལབ་པ་དང་དེ་ཚོ་བསམ་པ་ཙམ་གྱིས་འདི་མ་ཡིན་པ་བྱས་བསམ་རྒྱུ་ལས་ར་བྲིས་ན་ཡོད་ར། ད་མ་ཀླད་པ་ནང་སོ་སོ་ལ་མང་ང་དེ་ཨིམ་པེག་ཊི་རེད་ལབ་ཆོག་ཀླད་པ་ནང་སླེབས་ཀྱི་རེད། ཨིམ་པེག་ཊི་རེད་ལབ་ཆོག་འོང་དེ་ཤུགས་ཆེན་པོ་རེད། དེ་འདུག་བྲིས་དགོས་དེ་གལ་ཆེན་པོ་རེད། ཁྱོད་རང་ནམ་རྒྱུན་དེབ་ལ་འདྲི་འདྲི་ད་ཁོ་མ་རེད་བསམ་གྱི་འདུག་ར་ངའི་སེམས་པ། དེ་ཡིན་དུས་ནི་ཀོ་མེན་ཊི་སེག་ཤན་ལ་I am blessed ར་ཨེ་འདུག་ར། ཨ་ནི་སོ་སོ་གི་ད་སུ་ལ་བརྩི་གི་ཡོད་ནས་འོང་དེ་ལ་ལབ། ཨ་ནི་I am blessed ལབ་ཡ་དེ་གལ་ཆེན་པོ་རེད། ཡ་ཨ་ནི་ད་ཁྱི་ལོ་པ་དེ་ཚོ་ཆེད་དུ་ད་ག་རང་ཡིན། ཨ་ནི་མཇུག་ཏུ་བྱེད་ཡོང་ཐུགས་རྗེ་གནང་།